确保边疆巩固和边境安全。西藏自古就是中国神圣领土不可分割的一部分，西藏事务是中国内政，不容任何外部势力干涉。一切分裂祖国、破坏西藏稳定的图谋都注定失败。 གནས་ཚུལ་ཐོན་པའི་སྐབས་ཅིག་བལྟས་དུས། ད་ལོ་60རྗེས་ལས་མེད་རེད། རྒྱ་ནག་གཞུང་ངོས་ཕྱོགས་ནས་ད་དུང་བོད་ནང་ལ་ཁོ་རང་ཚོ་བདག་དབང་ཡིན་པའི་གི་འདི་ལ་ཁུངས་སྐྱེལ་ར་སྤྲོད་ཞེ་པོ་ཞིག་དགོས་ཀྱི་ཡོད་པའི་ཚོར་བ་དེ་ཤུགས་ཆེན་པོ་བྱུང་། རྒྱལ་ཁབ་གཅིག་གི་ཆབ་འབངས་བཟོ་འདྲ་དང་རྒྱལ་ཁབ་གཅིག་གི་ཆ་ཤས་ཡིན་པའི་བཟོ་འདྲ་བྱས་མིན་ན། གནས་ཚུལ་གཅིག་ཁ་བྲལ་ཟེར་མཁན་ཚིག་གནས་ཚུལ་དང་ཡང་དག་ན་བརྟན་ལྷིང་ལྟ་བུ་བཟོ་འདྲ་དེ་ཚོའི་གནས་ཚུལ་མང་པོ་ཤུགས་ཆེན་པོ་མེད་པའི་ཐོག་ནས། མི་མང་གི་བདེ་དོན་ཐོག་རང་ལ་ཅིག་དགོངས་པ་བཞེས་དགོས་ཡ་ཡོད་རེད། དེ་གནས་ཚུལ་མང་པོ་ཞེ་པོ་ཅིག་ད་དུང་ཁོང་ཚོའི་རྒྱབ་ལྗོངས་ལ་ཅིག་ཆབ་སྲིད་ཀྱི་བདག་དབང་གི་གནད་དོན་ཐོག་ལ་ཅིག་ཆགས་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག། 武警部队扎根西藏高原，维护国家安全和社会稳定，守护高原和谐与安宁。他们恪尽职守，无私奉献，做出了积极贡献。 གཞན་ཕྱིར་ད་ལྟ་ཐད་ཀར་རྒྱང་སྲིང་ད་རེས་ད་ང་རང་ཚོ་ཅིག་གཟིགས་པའི་སྒང་ལ་ཡིན་པ་ཆ་བཞག་པས་ན། མ་གི་འདུ་འཛོམས་བྱེད་ས་འདི་ནང་ལ་མིའི་ཅིག་ཡོང་ཁུངས་བལྟས་པས་ན་སློབ་ཕྲུག་དང་ཡང་མིན་ན་ལས་བྱེད་ལྟ་བུ་བཟོ་འདྲ་དང་། དེ་མིན་དམག་མིའི་སྡེ་ཚན་ལྟ་བུ་དེ་འདྲ་ཁག་འགའ་ཤས་ཅིག་གིས་འདི་ཡས་ཁོང་ཚོ་ཅིག་ར་བ་ཅིག་ནང་ལོགས་བཅུག་བཞག་པ་བཟོ་འདྲ་མ་རེད། འདིའི་ཕྱི་ལོགས་མང་ཚོགས་རང་གི་འདི་ནང་ཅིག་ཡོད་པའི་ཅིག་བྱེད་མི་འདུག་ཡང་དཔོན་རིགས་ཁག་ཡིན་པས་ན་ཁོ་རང་ཚོ་སྡིངས་ཆ་ཕར་ཕྱོགས་དེ་བ་ལ་ཅིག་ཁ་ཁ་ཐག་རིང་པོ་ཅིག་ལ་བཞག་པ་བཟོ་འདྲ་ཅིག་འདི་ད་གཏམ་བརྗོད་ཅིག་ལ་ལྟད་མོ་ལྟ་བ་བཟོ་འདྲ་ཅིག་ཆགས་པ་ནང་བཞིན་ཆགས་འདུག་ཤག།